དེ་ཁོ་ན་མ་རེད་ན། ཨོ་ལེ་ཨོ་ལེ། རྒྱབ་ལོགས་གི་ཞིག་ལས་ཀ་མང་བ་ད་ལྟ་ལོ་རྒྱང་གི་ཨ་ཅོ་ལོ་སར་དགོང་ཚོགས་དེ་ཡིན་གྱི་ན་ད་ཕ་ཁུ་ཁྲི་རྒྱབ་ན་ད་ཉི་མ་ཟིག་གི་ད་རང་ བདེན་གི་བདེན་གི་བདེན་གི། ངོ་མ་ད་ཅི་ཁྱོད་ཉན་ཡོང་ཁེ་རུ་ལ་ཀ་ཟླ་བ་གཉིས་ལྷག་ཟིག་དུས་ཚོད་བཏང་བཏང་ཟིག་མེད་ན། ཨོ་ལེ་ཨོ་ལེ། ད་རེད་ད་རེད། རེད་རེད། ཁྱོད་རོགས་པ་ཁུར་གི་ཡིན་ན་ད་གི་ཁྱོད་ལས་གྲོགས། ལས་གྲོགས་རྒྱ་རེད་ལ། རེད་རྒྱ་ཟེར་རེད། ཁོ་ད་ཨ་ཅོ་འདི་གི་ལས་ཁུངས་ནང་གི་འདི་གི་ཉན་ཡོད་གི་ལ་ཀ་ད་ལག་རྩལ་ཡོད་ལ་མེད་ལ་ཡིན་གི། རེད་རེད་རེད་རེད། ཁོ་ར་འདི་གི་ར་སོང་དང་ན་འདི་ར་སོང་དང་ལས་དང་ནི་ཁོ་ལག་སྤྲད་ཁོ་ཡང་སོང་ཀ་ནི་དང་། ད་ལྟ་རེད་ད་ཅ་ཁྲི་རྒྱུན་དུ་མཉམ་འབྲེལ་གི་འདུག་དེ་རེད་དེ་རེད་དེ་རེད། ངུ་ར་ཤེས་གི་མོ་ད་ད། རེད་རེད་རེད། ད་ལས་ཀ་ཆི་ཟིག་ཡིན་ན་མཉམ་འབྲེལ་ལས་ན་ཡག་པ་འབྱུང་གི་རེད། ཨོ་ལོ་ལེ། ད་ད་བར་ད་ཤང་ད་ནར་ད་བ་གི་ཆི་ཀ་ཅོ་ར་ད་ར་མི་དགོས་ནོ་བ་གི་ཨ་ར། རེད་རེད་རེད། ན་ཤེས་ནོ་ཅང་དགོས་ཤང་། ད་ཕལ་ཆེར་ཆི་ས་ནས་བོད་སྐད་བཤད་བཏང་ན་ར་ཧ་གོ་རྒྱུ་རེད། ཨོ་ལེ། ད་ཕལ་ཆེར་ཤེས་མོ་འདྲ་ཀ་ན་ཨ་ར་ཇིའུ་གི་ཟིག་གཏོང་རྒྱུ་ན་ད་གི་ཕལ་ཆེར་ཟིག་གོ་འཇུག་ཤང་། རེད་རེད་རེད། དེ་རེད་དེ་རེད། ཨོ་ཡ། ཡ་ཡ། ད་ཅིག་མུ་མཐུད་དུ་ལས། ཡ་ཡ། ཨོ་ཡ་ཨོ་ཡ། ཡ་ཡ། རེད་འཆི་མེད། ད་སང་ཁྱོད་ཚོ་གྱིས་ན་ད་འདི་ཨ་མདོ་བརྙན་འཕྲིན་གྱི་ལོ་སར་དགོང་ཚོགས་ཁང་འདི་གི་ཞ་ཡི་ཆུང་འཁྲབ་ཚན་འདི་གི་གསར་རྩོམ་གྱི་གོ་རིམ་ཁྲོད་ནས་ལྷག་པར་དུ་འདི་རོལ་མོ་གི་འགན་ཁུར་གཙོ་བོ་རེད་ལ། ང་ད་ཐེངས་ཞ་ཡི་འདི་ཆོ་གི་འདི་འཁྲབ་ཚན་འདི་གི་ཁྱད་ཆོས་གཙོ་བོ་ཆི་བཟུང་ཡོད། ཁྱད་ཆོས་གཙོ་བོ་ད་མཉམ་ལས་ཚོགས་པ་གངས་ཅན་ཕྱི་གླིང་མཉམ་ལས་ཚོགས་པ་བཙུགས་འདུག་རེད་རེད་རེད། ཅིག་ཆོས་ལུགས་རྣམ་པ་མཉམ་འདུས་རོལ་དབྱངས་ཀྱི་རྣམ་པ་ཡིན་འདུག་དེའི་ཁྲོད་སུ་མོ། རེད་རེད། གཙོ་བོ་ད་གི་ད་ལེན་རྒྱུ་དང་བྲོ་འཁྲབ་རྒྱུ་དང་། ཨོ་རེད་རེད། ད་ཐེངས་འདི་ཞིག་འཁྲབ་ཚན་དེ་མཚོན་ན་དང་མ་གི་གངས་ཅན་ཕྱི་གླིང་གི་ནང་གི་བརྩམས་ཆོས་ཟེར་པ། རེད་རེད་རེད། ནང་གི་ཨ་ཅེ་ཆབ་ཆུ་དང་ཨ་ཏི་ཐེར་གི་ཡིན་ད་རེད་མོ། ཨོ། ན་ད་ཐེངས་འདི་ཞ་ཡི་འདི་ཆོ་ས་ཕྱོགས་གཅིག་གི་རེད་ལ། མ་རེད། བྲག་དཀར་རྫོང་གི་ད་གི་ཡུས་ཧྲུའུ་ཁྲི་འདུ་རྫོང་གི་མོ། བྲག་དཀར་རྫོང་གི་ཞ་ཡི་40ཐམ་པ་གི་ཡུས་ཧྲུའུ་ཁྲི་འདུ་རྫོང་གི་ཞ་ཡི་28དང་། ཨོ་རེད་རེད། ཧ་ར་སི་ར་ཞ་ཡི་བདུན་ཆེན་པའི་ལ་བཟོ་ཀ། ཨོ་ཡ་དེ་བཟོ་ཀ། རེད་རེད། ད་ཐེངས་འདི་ཆ་བོ་ལེན་རྒྱུ་ར་འཁྲབ་རྒྱུ་ར་ད་གི་ལ་གི་ཕལ་ཆེར་ད་སྦྱོང་ཡི་ཞོག་ཅིར་མོ། ད་སྦྱོང་ཡི་དང་དེ་གི་ཆ་ཟླ་གཅིག་ག་སྦྱོང་ཡི་དང་ཟིན་མོ། རེད་རེད་རེད། ད་ནི་ཀི་ལི་ཟིག་ཡུལ་ཤུལ་ད་ད་གི་བྲག་དཀར་རྫོང་ནས་ད་ནི་ཧ་ལ་ད་འདེབས་རྒྱུ་ཀ། ཨོ་རེད་རེད། གྲོང་གི་ལམ་ཀ་གི་འདེབས་རྒྱུ་ད་ལེན་རྒྱུ་དང་འདེབས་རྒྱུ་ད་ད་སོ་ཏིང་། རེད་རེད། ད་དེ་བ་ནི་གར་སྟེགས་ལ་ཁུ་འཇོག་རྒྱུ་ཟིག་ཅང་གོ་གི་རེད། ཨོ་ད་རེད། རེད་རེད་རེད། ཡ་ཡ། ད་མཉམ་གི་ཅིག་ལྟ་ར། རེད། ད་ཁོ་ཐམ་པ་ད་ལྟ་མཚོན་ན་དགོང་མོ་དུས་ཚོད་9་དང་སྐར་མ་ཕྱེད་ཀ་ལྷག་ཟིག་རེད། ཡིན་ན་ཡང་འཁྲབ་སྟོན་པ་རྣམ་པས་འཁྲབ་སྟོན་ཚོམས་ཆེན་འདི་ན་སྔར་བཞིན་དུ་ལོ་སར་དགོང་ཚོགས་འདི་ལ་འཁྲབ་སྦྱོང་བྱེད་བཞིན་འདུག་ད་ལྟ་ནི་ང་ཚོས་བཤད་པ་ནང་བཞིན་དུ་ལོ་སར་དགོང་ཚོགས་འདི་ལྟ་བུ་ཞིག་ལ་མཚོན་ན། འདི་གི་གོ་རིམ་དང་བརྒྱུད་རིམ་ཁྲོད་ན་མྱི་མང་བོ་ཟིག་གི་དཀའ་སྡུག་གི་རྔུལ་ཆུ་དང་འབྲལ་ཐབས་མེད་པ་དེ་བཤད་མི་དགོས་ག་དེས་ན་ཚང་མས་ཨ་མདོ་བརྙན་འཕྲིན་གྱི་གཞུང་ཕྱོགས་སྤྱི་སྟེགས་ཡིན་ནའང་འདྲ་གི། འཆི་ཡང་ལ་སོགས་པ་ལ་དོ་ཁུར་བྱས་དང་ལོ་སར་དགོང་ཚོགས་དང་འབྲེལ་བའི་གནས་ཚུལ་གང་མང་ཞིག་ང་ཚོས་དུས་ལྟར་སྤེལ་ཡོང་། ད་བདེ་མོ་བྱོས། སང་ཉིན་ང་ཚོ་མཇལ་ཡོང་། རེད། ད་ཁོང་རྣམ་པ། ད་ཨ་མདོ་བརྙན་འཕྲིན་གྱི་ལོ་སར་དགོང་ཚོགས་འདི་ལྟ་བུ་ཞིག་ལ་མཚོན་ན་ཡིན་ན། ད་སྔ་བར་དུ་བསྒྲུབས་ནས་ལོ་ངོ་30་ལྷག་ཟིག་འགོར་སོང་ཟིག་ད་ལོ་ངོ་འདི་དག་གི་རིང་ཡིན་ན་རྩེད་མོ་གི་ཁྱབ་ཁོངས་ལ་གི་གཙོ་བོ་གླུ་དབྱངས་དང་ཞབས་བྲོ། ཁ་ཤགས་དང་གར་ཆུང་། གླུ་དང་རྡུང་ལེན། ཨར་རྩེད་ལ་སོགས་པ་གི་རྣམ་པ་གི་གཙོ་བོ་བྱུང་ཡོད་གི། དེ་མི་ཚད་གི་ན་ང་ཚོས་ལོ་རེ་ལྟ་བཞིན་པའི་ལོ་སར་དགོང་ཚོགས་འདི་ལྟ་བུ་ཞིག་ལ་མཚོན་ན། འདིའི་གོ་རིམ་དང་བརྒྱུད་རིམ་ག་འདྲ་ཟིག་བརྒྱུད་དགོས་ནས་ན། ཡང་ན་ལོ་རེ་བཞིན་གྱི་རྩེད་མོ་དེ་ཇི་ལྟར་གདམ་གསེས་ཡེད་གོ་གི། ཡང་ན་ལྷག་པར་དུ་ལོ་ངོ་30་གི་རིང་ང་འཕེལ་རྒྱས་དང་འགྱུར་ལྡོག་ཆ་ཆེ་ག་འདྲ་བཟོ་གི། དེར་ང་ཚོས་གཙོ་བོ་དེའི་སྐོར་ནས་རྒྱུས་ལོན་མཛད་ཆོག་ལ། ད་ལོ་གི་དགོང་ཚོགས་འདི་ཡིན་གྱི་ན། ད་ཕལ་ཆེར་དགོང་ཚོགས་ཐོག་མ་གི་སྒྲུབ་ནོ་ནས་རེད། ད་བར་དུ་ཕལ་ཆེར་ལོ་30་ལྷག་ཟིག་འགོར་སོང་ཟིག་ཅིག་1988་ལོ་ནས་འགོ་བརྩམས་ནས་ད་ཡིན་ན་ད་ལོ་བར་དུ་ཕལ་ཆེར་ལོ་33་འདྲ་ནས་འགོར་སོང་ཟིག་དེ་རེད། དེ་རེད། ད་བར་དུ་འདི་མོ་ཟིག་ཡོང་ན་གཅིག་ནས། ད་ཨ་མདོ་བརྙན་འཕྲིན་གྱི་ལོ་སར་གྱི་དགོང་ཚོགས་འདི་ཡིན་ན་གཅིག་ནས་འདི། རྒྱལ་ཁབ་ཀྱི་སྲིད་ཇུས་ཡིན་ན་ཆོག་གི། དེ་དྲིལ་བསྒྲགས་ཡེད་ས་གི་ཅིག་མ་དགོས་གཙོ་བོ་ཟིག་དེ་ཡན་ཆད་ནས། བོད་ཀྱི་རིག་གནས་ཡིན་ན་ཆོག་གི། སྒྱུ་རྩལ་གྱི་ཕྱོགས་འདི་རྒྱུན་འཛིན་ཡེད་ས་ཟིག་གི་སྟེགས་བུ་ཟིག་རེད། དེ་རེད། དེ་རེད། དེ་ཡན་ཆད་ནས་ད་རུང་བོད་ཀྱི་ས་ཆ་སོ་སོ་གི་ཅིག་སྒྱུ་རྩལ་པ་ཚང་མ་གི་རང་གི་འཇོན་ཐང་འདི་མངོན་ས་གི་གར་སྟེགས་གལ་ཆེན་ཟིག་རེད། དེ་རེད། དེ་རེད། དེ་ནས་ད་ད་བར་དུ་དགོང་ཚོགས་འདི་ལོ་འདི་མོ་ཟིག་ག་རྒྱུན་འཁྱོངས་ཡོང་རྒྱུ་གི་ཅིག་རྩ་དོན་འདྲ་འདྲ་བོ་ཆི་ཟིག་ན། ད་གཅིག་ནས་དེ་རྩེད་མོ་གདམ་གསེས་ཡེད་རྒྱུ་གི་ལ་ཀ་ནས་རེད། རྩེད་མོ་གདམ་གསེས་ཡེད་རྒྱུ་འདི་ཡིན་ན་ཟིག་ཧ་ཅང་དེ་འཁྲབ་ཁྲིད་པ་ཡིན་ན་ཆོག་གི། འདི་དགོང་ཚོགས་ཀྱི་གྲ་སྒྲིག་ཚན་ཆུང་འདི་གི་མི་སྣ་སོ་སོ་གི་ད་ཞིག་ཧ་ཅང་གི་ད་ཅིག་གཟབ་ནན་གི་སྒོ་ནས་འདི་འགྲིག་གོ་ནོ་དེ་མོ་དོན་དག་གལ་ཆེན་ཟིག་རེད། རེད་རེད། ཆི་ཟིག་ག་ཟེར་ན་འདི་ན་ལོ་རེ་རེ་འདི་ན་འདི་ཞུགས་གོ་ནོ་གི་འདི་ན་ཞུགས་ན་འདོད་གོ་ནོ་གི་ལོ་ལ་མ་མང་ཟིག་རེད། རེད་རེད། དེ་ན་འོན་ཀྱང་དེ་ན་ཡང་དུས་ཚོད་ཀྱི་ཚད་ཀྱི་དབང་གིས་ན་མ་དེ་དགོང་ཚོགས་ནང་དངོས་སུ་ནང་ཡོང་འདོད་ནོ་མང་ཟིག་ཡོད་ནི་མ་རེད་ད། རེད་རེད། བརྒྱ་ཁ་15་རེ་མིན་ནི་ཡོད་ནི་མ་རེད། དེ་ན་ད་ཆི་ཟིག་དགོས་ཟེར་ན་ད་དེ་མང་བོ་ནང་ནས་འདེམས་རྒྱུ་དེ་སོ་ཟིག་རེད། དེ་ན་ད་འདི་གོ་རིམ་ལ་གི་ནས་བཤད་ཡོང་ན་གཅིག་ནས་ཐོག་མ་ད་འདི་བརྙན་འཕྲིན་ན་འདི་ནང་ནས་དྲ་ཐོག་ནས་ཧ་ར་བརྡ་སྦྱོར་བཏང་། བརྡ་སྦྱོར་བཏང་ནས་གཞུག་ནས་ད་རང་རང་གི་རྩེད་ཆས་གསར་བ་ཚང་མ་ཚུར་འདི་བསྐུར་ཡོང་། བསྐུར་ཡོང་ནོ་ནང་ནས་ད་རིམ་པ་རིམ་པ་ཡིན་འདི་འདེམས་གསེས་ཡེད་ནི་རེད། འདེམས་གསེས་ཡེད་རྒྱུ་ཚད་གཞི་འདྲ་འདྲ་བོ་འདྲ་གཅིག་ནས་ཁོའི་རྩེད་ཆས་གསར་བ་ཡིན་དགོས། དེ་རེད་དེ་རེད། ལོ་དེ་སོ་མ་གསར་བ་ཡིན་ནོ་གསར་རྩོམ་ཡིན་ནོ་གསར་བ་ཡིན་རྒྱུ་དེ་གཅིག་རེད། དེ་ཡན་ཆད་ནས། ཆི་ཟིག་ན་ར་ཁྱེད་ཅིག་སྐད་ངག་གི་ན་ཆི་འདྲ་དེ་གི་འདྲ་ཟེར་ནོ་ཡིན་ན་འདྲ་དེ་གི་ལ་ཀ་ནས་ཚད་ཐིག་ལ་ཀ་ནས་ཞིག་གི་ཅིག་ཚད་ཐིག་མཐོན་པོ། རེད་རེད་རེད། དེ་ཆུ་ཚད་དེ་ཞིག་གི་མཐོན་པོ་ཟིག་གོ་ནོ། དེ་ཡན་ཆད་ནས་ད་ཁྱེད་ནང་དོན་ན་ཆོག་གི། རྣམ་པ་ན་ཆོག་གི། དེ་ཆོ་ནས་དེ་ན་ཡིན་ན་མིན་ན་ལོ་དེ་གི་དགོང་ཚོགས་གི་བརྗོད་བྱ་དང་མཐུན་པ། རེད་རེད། དེ་དམིགས་བསྡད་དང་ད་ནང་ནས་འདེམས་གསེས་ཡེད་རྒྱུ་དེ་རེད། ད་དེ་ཡན་ཆད་ནས་ད་རུང་ནང་ན་ཅིག་ཆ་གཙོ་བོ་ཟིག་ནོ། ད་ཨ་མདོ་གི་བརྙན་འཕྲིན་གི་དགོང་ཚོགས་ཟེར་ན་ཨ་མདོ་ཁོ་ན་ཙམ་མ་ཡིན་པ་བོད་ཁུལ་གི་ས་ཆ་སོ་སོ་གི་ཅིག་སྒྱུ་རྩལ་པ་ཚང་མ་ནང་འདུས་དགོས་ནོ་དེ་མོ་ཟེར་ནོ་ཅན་གི། དེ་རྩེད་མོ་འདེམས་གསེས་གི་ཐ་ཚོ་ལ་ས་ཆ་སོ་སོ་བོད་ཁུལ་གི་ས་ཆ་སོ་སོ་འདི་གི་ཁེབས་བཅུག་དེ་སོ་ཟིག་དེ་ཁྲོད་ནས་ད་དེ་ས་ཕྱོགས་གི་ དབང་གིས་ཡང་དེ་ཅིག་བསམ་བློ་ར་འདྲ་བཏང་། ས་ཆ་རེ་ནས་རྩེད་མོ་ཞིག་གི་ཅིག་ཆུ་ཚད་ཧ་ཅང་མཐོན་པོ་མིན་རུང་འོན་ཀྱང་ས་གནས་དེ་ན་ད་གོ་བ་ལས་མ་ཞིག་ཁུར་མ་རེ་མིན་ན་མེད་བཏང་ན་དེ་ལ་ཅིག་འོ་ཅིག་ཆ་རྐྱེན་དང་མཐུན་པའི་སྒོ་ནས་དེ་རྨང་གཞི་གི་ལ་ཀ་ནས་དེ་ཡང་ཅིག་གདན་ཞུས་བྱུང་། རེད་རེད། དེ་ན་དེ་ཅང་གོ་དེ་ན་ད་ལོ་འདི་མོ་མང་ཟིག་འདུག་ཅིན་ཆུང་ཡིན་འདུག་ནོ་གི་ཅིག་འདི་རྩེད་མོ་གདན་ཞུས་གི་དེ་ཚུགས་ན་རྩ་དོན་འདྲ་འདྲ་བོ་འདུག་རེད། རེད། ད་སྒྲ་ལེན་ཁང་ཕལ་ཆེར་འདི་ཡིན་གྱི་རེད། ཡ་ཚང་མ་འདི་ན་བདེ་མོ། ལམ་ནས་མ་དཀའ། རེད་རེད། ཡ་དེ་རེད། དེ་གི་ད་ཐེངས་ཨ་མདོ་བརྙན་འཕྲིན་གི་ལོ་སར་དགོང་ཚོགས་གི་འདི་གི་གོ་སྐབས་ཀྱི་ལས་ཆེ་ཆུ་ཡང་ཞིག་ལྷན་འཛོམས་བྱུང་དང་ད། ཡིན་ཐ་ཡ། རེད། ད་དེ་རིང་སྒྲ་ལེན་ཚགས་གོ་གི། ཚགས་གོ་གི། རེད་རེད་རེད། ཚགས་གོ་གི། རེད་རེད། ད་འདི་ན་མ་ཤི་དོ་ཀ། ད་ནི་བར་སྐབས་འདི་ནས་ཅི་ཚང་མ་གི་ད་མཉམ་གི་སྒྲ་ཟིག་གཏོང་ངེ་ཅིག་སྐྱིད་པོ་ཟིག་ན་ཆི་མོ་ཞིག་ཡ། ཁྱེད་ཀྱི་ཚང་མ་གི་མཉམ་ལས་ཤེས་ཀྱི་བཟོ་ཅིར། ཡོད་ན་ཞིག་ཡ། གང་བ་ཅིར། ད་ཡང་མིན་ན་ཀ། ཡང་མིན་ན་ཉིད་ཀྱི་བརྙན་ལེན་པ་བསྟན་ག་ཁིར་གེ་ཞིག་གང་སོང་ན་ར་ད་ཟི་ལིང་ལྟ་བུ་ཅང་གོ་དེ་ཡ་མཚན་དགའ་མོ། རེད། ད་ཕལ་ཆེར་ངས་བསམ་ན་ཅི་ཅི་དེ་གདོང་ཤེས་ཀྱི་རེད་བསམ་གོ་མོ། དེ་གི་ཚིག་གསལ་བོ་ཟིག་མི་ཤེས་ན་སྐྱོན་མེད་གི་ན། དེ་ཚན་པ་ཟིག་གཏོང་ན་ཆི་མོ་ཟེར། ཡ། ཡ། འདི་ནི་གཏོང་རྒྱུ། ས་ཁུག་གཏོང་རྒྱུ། ཡ། རེད་རེད། ད་ལོ་རྒྱུས་གན་ན་དྲག་ད་ལོ་རྒྱུས་ལེན་ཤེས་མེད་མིན་ན་རོ། ཨ་ལ་ཀི་རེད། དེ་ག་གི་སང་དག་ནང་ན་གོ་པ། རེད་རེད་རེད། ཡ་ཡ། ཨ་ན་ཅི་ཅི་མ་ཤི། ཡ་ནང་ཅི་ཅི། ཝ་ཡ་ཝ་ཡ། ཡ་ཡ། ཡ་གི་དཀའ་ངལ་ལ། བདེ་མོ། བདེ་མོ་བདེ་མོ། སྒྲ་ལེན་ཚགས་གོ་གི། ད་ཚགས་གོ་གི། རེད་རེད་རེད། ད་ཞིག་དཀའ་དང་ཉི་མ་འདི་ཆོ། ད་དུ་མོ་ཡིན་ནས་ལོ་ལྗང་དང་ཟེར་རེད་པས། རེད་རེད་རེད། དགེ་རྒན་ད་ད་རག་གོ་འདི་འུ་ཆོའི་དགོང་ཚོགས་གི་རོལ་མོ་གི་ལྟ་སྐུལ་བ་ཅི་ལོ་ཆི་མོ་ཟིག་འགོར་སོང་དྲ། ད་རོལ་མོ་ལྟ་སྐུལ་བ་ཞིག་ད་ཕལ་ཆེར་ལོ་10་ཁ་ཟིག་འགོར་ཆེ་རེད། རེད་རེད་རེད་རེད། ལོ་10་ཁ། ད་དེ་བསྡུར་ཡོང་ན་ཟེར་དགོས་ནི་རེད། ད་ལོ་གི་ལོ་སར་དགོང་ཚོགས་གི་འདི་ཅིག་ཆ་ཆེ་གཙོ་བོ་ན་འགྲོ་གང་གང་ཚོགས་གི། ད་ལོ་ད་ཙི་ག་ཟིག་གཅིག་འཁྲབ་སྟོན་པ་ཞིག་གི་མང་པོ་གི་རེད། རེད་རེད་རེད། འཁྲབ་སྟོན་པ་ཞིག་གི་མང་པ་དང་སྔོན་དང་བསྡུར་ན་ཞིག་གི་རྒྱ་ཆེ་པོ་སོང་བ་གི། ད་རེད་ད་རེད། དེ་འཕྲོ་ད་གཙོ་བོ་འུ་ཆོ་ད་ཐེངས་གི་དགོང་ཚོགས་ནང་ནས་གསར་རྩོམ་གི་གྲུབ་ཆ་འདི་ཙི་ག་ཟིག་ཅིག་མང་ཞིག་ཅིག་ཆེ་སོང་། རེད་རེད། ད་ལྟ་ལོ་ཅིག་80་དེ་མོ་ཟིག་གསར་རྩོམ་ཡིན་ཟེར་གོ་ག་ཨོ་ད་ཕལ་ཆེར་བརྒྱ་ཆ་གི་80་ཕལ་ཆེར་སོང་བ་ཅི་རེད། རེད་རེད་རེད། ད་དེ་བརྒྱ་ཆ་གི་80་ཡས་མས་ཟིག་ད་ཕལ་ཆེར་གསར་རྩོམ་གི་ད་ཟིན་ཡོད་ནི་རེད། རེད་རེད་རེད། དེ་ཆོག་གི་ད་འདི་གཞན་དང་སྔོན་གི་དགོང་ཚོགས་དང་བསྡུར་ན་ཞིག་གི་ད་ཙི་ག་ཟིག་ཆི་ཟིག་འདི་ར་ཡང་འདི་མོ་ཚད་མཐོན་པོ་ཐོན་བ་ནི་མ་རེད། ད་རེད་ད་རེད། ད་ཞིག་ཐུག་གི་ཆ་ཟིག་རེད། ཨོ་ལེ། ཐུག་གི་ཅིག་ཁྱབ་ཆེ་ཟིག་རེད། ད་རེད་ད་རེད། ད་དེ་རིང་འདི་ན་སྒྲ་ལེན་གོ་འདི་རྡུང་ལེན་གི་ད་གི་འཁྲབ་ཚན་དེ་རེད་ལ། ཨོ་དེ་རེད། དེ་རིང་གི་ད་ལོ་རྡུང་ལེན་གི་འདི་ཆི་ཟིག་གི་གོ་སྒྲིག་ཡོད་ནི་རེད། ད་འདི་རྡུང་ལེན་དུ་ཙི་སྐབས་བདུན་པའི་སྒྲ་སྙན་རྡུང་ལེན་འགྲན་བསྡུར་འདི་གི་སྟེང་ནས་ད་བྱ་དགའ་ཐོབ་ནོ་ཟིག་གོ་ནི་ར། ཨོ་དེ་རེད་དེ་རེད། ད་དང་པོ་གཉིས་པ་གསུམ་པ། རེད་རེད་རེད། བྱ་དགའ་ཐོབ་ནོ་གི་ད་འདི་འགྲན་ཞུགས་པ་འདི་དག་ད་ཐེངས་གི་དགོང་ཚོགས་གི་ནང་ང་ཅི་ད་ཨོ་རེད་ཞུ་བ་ནི་རེད། དེ་རེད་དེ་རེད། དེ་དང་ད་འདི་ནས་ད་ཁི་ཆོ་ད་ཅི་ཟིག་གོ་ནི་རེད། རྩེད་མོ་ཚན་པ་གཅིག་གི་ནང་ནས་ད་ཁི་ཆོ་ཨང་དང་པོ་བླངས་ནོ་གཉིས་པ་བླངས་ནོ་གསུམ་པ་བླངས་ནོ་ཡིན་ན་ཐམས་ཅད་གོ་ད་གཅིག་ག་འཛོམས་ནས་ཡོད་དང་ད་འདི་རེད་བ་གི། མཉམ་ལེན་གི་ཚུལ་ལ། མཉམ་ལེན་ལ། ད་ཅང་ལེན་ལ་ཡོད་ནི་རེད། རེད་རེད་རེད། ད་འདི་བ་གི་རྒྱ་ཆེའི་མང་ཚོགས་གི་ངོས་ན་ད་ཁི་ཆོ་རྩེད་མོ་ཟིག་ག་དེ་མོ་ཟིག་འདི་ནས་ད་གྲ་སྒྲིག་ཞུ་བ་ནི་རེད། རེད་རེད། ད་འདི་རྩེད་མོ་གི་ནང་གི་རྡུང་ལེན་ད་དང་མ་གི་དེ་མོ་ཡིན་ནི་རེད་ལ་གསར་རྩོམ་རེ་ཡོད་ནི་རེད། ད་རྡུང་ལེན་གི་ནང་ནས་ར་གསར་རྩོམ་གི་གྲུབ་ཆ་ཙི་ག་ཆེ་ནི་རེད། ཨོ། དང་མ་གི་གྲྭ་ཙི་མང་ཚོགས་གི་ཤེས་གི་ཅིག་ཆི་ཟིག་ནི་ར། དར་ཁྱབ་ཆེ་ནོ་ཚང་མ་ཞིག་གི་བག་ཆགས་ཟབ་ནོ། རེད་རེད་རེད། དེ་མོ་གི་ད་ཅིག་འདི་སྒྲ་སྙན་རྙིང་བ་ར་ཡོད་ནི་རེད། ཡོད་ནི་རེད། ད་གཙོ་བོ་འདི་ནང་ནས་གསར་རྩོམ་གི་གྲུབ་ཆ་ར་ད་ཞིག་གི་ཡང་ཡོད་ནི་རེད། རེད། གཙོ་བོ་འདི་ད་ཁུ་ཆོ་སྒྲ་སྙན་རྡུང་ལེན་པ་ཁུ་ཆོ་རང་གི་གསར་རྩོམ་བྱས་ནོ། ཨོ་དེ་ད། ད་དེའི་ནང་ནས་བ་གི་འདབ་སི་ཞིག་གི་ད་འདི་ད་བཏང་ཟིན་ན་ཡང་སུ་ན་རྣམ་པ་གསར་བ་ཟིག་གི་འདི་ནི་མང་ཚོགས་ཀྱི་རེད་རེད། ལས་ཡོད་ནི་རེད། རེད་རེད། ད་དེ་ངོ་མ་ཞིག་རེབ་གི་ཆེ་རྒྱུ་རེད། ཡ་དགེ་རྒན་ད་ན་ཅི་མུ་མཐུད་དུ་སྒྲ་ལོངས། ད་བར་ཆད་མང་ཙམ་མེད། ཨོ་ཡ་ཨོ་ཡ། ཡ་རྒན། ཨོ་ཡ་ཡ། རེད། ད་ཁོང་རྣམ་པ་ད་ཞུ་ནས་ང་ཚོས་རྒྱུས་ལོན་ཡོད་རྒྱུ་གི་མི་སྣ་ཡིན་ན། ད་ཙི་གེ་ཟིག་གི་བརྙན་ལམ་ནས་བལྟས་བཏང་ན་ཚང་མ་ཆ་རྒྱུས་ཡོད་པ་ངོ་ཤེས་སུ་གྱུར་བ་གི་མི་སྣ་གལ་ཆེན་ཟིག་ཡིན། དེ་མི་ཚད་གི་ན་ཁིར་གེ་མཚོན་ནའང་ད་ལོ་གི་ལོ་སར་དགོང་ཚོགས་འདི་གི་འཁྲབ་ཚན་གི་ནང་ནའང་འགན་ཁུར་གཙོ་བོ་ཟིག་ཁུར་ཡོད་གི། དེ་མི་ཚད་གི་ད་ལོ་རེ་གི་ལོ་སར་དགོང་ཚོགས་དེ་བཏང་ཡོང་ནོ་གཞུག་ནས་ཡིན་ན་ལྟ་མཁན་མང་ང་གི་རེ་བ་ཡིན་ན་ད་ལོ་སར་དགོང་ཚོགས་དེ་ན་ཁ་ཤགས་ར་གར་ཆུང་བོ་ན་ཞེ་གི་བཟང་གི་ཟེར་གོ་གི། དེ་ན་དེ་རིང་ཡིན་ནའང་འདི་ན་ལོ་སར་དགོང་ཚོགས་གི་ད་ལོ་གི་ལོ་སར་དགོང་ཚོགས་འདི་གྲ་སྒྲིག་གི་ནོ་ཁ་ཤགས་ར་གར་ཆུང་དེ་སྦྱོང་བ་ཡེད་གོ་གི། ཁྱོད་ཚོ་དེ་གཅིག་ལྟ། ཨོ། ད་སྦྱོང་བ་ཡིན་ན་ཆུ་སོང་ཟེར་ར། ད་འདི་ན་གར་སྟེགས་ར་དེ་ཆི་ལས་ཡོད་ཀ། ཡ། ཁྱེད་ཀྱིས་ཆི་ཟིག་བྱེད་གོ། ཨོ་རེད། ཡ་ཡ། ཨོ་རེད་ཡ། ཁྱེད་འདི་ནས་ད་འདི་ཁ་ཤགས་ར་གར་ཆུང་། འདི་སྐོར་གི་ད་སང་དགོང་ཚོགས་ཞིག་གོ་ནོ་འདི་ཐོག་གོ་ད་འདི་ཅིག་འཁྲབ་ཆས་ར་དེ་མོ་ད། རེད་རེད། མང་ཟིག་གོ་མོ། རེད་རེད། གར་སྟེགས་གི་རྒྱབ་ལྗོངས་ནས་ཁར་ཅིག་གི་ཁ་ཤགས་གར་ཆུང་འདི་རྒྱབ་ལྗོངས་འདི་འཇོག་རྒྱུ་ར་འདྲ་དེར་དུ། རེད་རེད། ལྟད་མོ་ཚོར་ན་ར་ཐོན་གོ་གི། རེད་རེད། དང་ཅི་དེ་ཕྱོགས་དེར་དུ་ཅི་ཟིག་དེ་ལ་ཁ་ན་ཚགས་རྒྱུ་ཆི་ཟིག་གི་འཛོམས་རྒྱུ་ཆི་ཟིག་གི། དེ་སྡོམ་ཚིག་རྒྱག་ཡེ། རེད་རེད་རེད། དེ་དགེ་རྒན་མཚོན་གྱི་ན་ད་འདི་ཨ་མདོ་བརྙན་འཕྲིན་གི་ཁ་ཤགས་གར་ཆུང་གི་འདི་ལྟ་སྐུལ་བ་རེད་ལ། རེད། དེ་ན་ད་ལོ་གི་གར་ཆུང་ར་ཁ་ཤགས་དེ་ཆི་མོ་ཟིག་གོ་སྒྲིག་ཡོད། འོ་ནི་ད་དུང་ཟིག་རེད། སྤྱིར་གི་ད་སྔོན་ཆད་གྱི་ན། ད་རྒན་སྨན་བླ་སྐྱབས་དང་རྒན་ཞི་བདེ་ཉི་མ་ལྟ་བུ་འདི་མོ་གི་སྒྱུ་རྩལ་པ་འདི་མོ་གྲགས་ཅན་མང་ང་གི། རེད་རེད། གར་སྟེགས་སྒང་ནས་འཁྲབ་སྟོན་ཡིན་ནི་རེད། དེ་རེད་དེ་རེད། དེ་ད་ད་དེའི་འཕྲོ་མཐུད་ར་ཡིན་གྱི་ན་ད་ལོ་གཅིག་གཉིས་ཟིག་ག་བྱུང་གི་འུ་ཆོ་དགོང་ཚོགས་ཀྱི་ཁྲོད་ནས་ད་ལྟ་མཁན་རྣམ་པ་ཚོ་མཚོན་གྱི་ན་ར་ཡང་རེ་བ་ཞིག་གི་ཡོད་ནི། རེད། ད་ཁ་ཤགས་ར་གར་ཆུང་འདི་གཏམ་རྒྱུད་ཀྱི་སྐོར་གི་འདིའི་སྐོར་འདི་ཡང་ཅིག་ལོ་གཅིག་གཉིས་ཟིག་ག་ཅིག་ལུས་སོང་ནི། རེད། དེ་མོ་ཟིག་གི་ལོག་ད། དེ་ད་ཡང་ཅིག་འདི། ད་ཅིག་རྙིང་ཚབ་གསར་བརྗེ་ཡེད་རྒྱུ་འདི་དག་འདི་ཅིག་ཡང་དོན་དག་ཡིན་ན་དཀའ་མོ་ཟིག་རེད། སྔོན་ཆད་གི་དེ་རྒན་རབས་པ་ཐམས་ཅད་ཀྱི་ཚད་གཞི་འཇོག་རྒྱུ་ཅིག་ཟིག་ཐོན་ནི་རེད། རེད་རེད། དེ་ད་ད་ལོ་ཟིག་མཚོན་གྱི་ན། འདི་ད་ཨ་མདོ་བརྙན་འཕྲིན་གི་སྤྱིར་གི་གཞོན་སྐྱེས་པ་ཐམས་ཅད་གོ་ཁ་ཕྱོགས་ད་དང་ཡང་ཅིག་ཁ་ཤགས་གར་ཆུང་འདི་གི་ད་ཁིར་གི་ཆེད་སྒྲིག་གི་དགོང་ཚོགས་འདི་མོ་ཟིག་ཚོགས་རྒྱུ་འདི་དག་འདི་ཚོགས་དེ་གི་ཁྲོད་ནས་ཡང་ད་ལྟ་ཡོང་ན་ཅིག་འདི་ལ་ཤེས་འཇོན་ཡོད་ནི་གི་འདི་མོ་གཞོན་སྐྱེས་མང་ཡོད་གི། དེ་རེད། ཡོད་དང་ན་ད་ད་སང་གི་དགོང་ཚོགས་གི་ཁྲོད་ལ་ཚོགས་རྒྱུ་ན་དེའི་ཁྲོད་ནས་ད་འདམ་སའི་ད་དང་ཁིར་གི་རྩེད་མོ་རིགས་ད་ཟླ་བ་གཅིག་གཉིས་དེ་མོ་ཟིག་གི་སྔོན་ནས་ཡོད་ལས་ད་ད་རྒྱ་ཡི་ད་དང་སོ་སོ་གི་བརྩམས་ཆོས་ཡང་དྲུག་བདུན་དེ་མོ་ཟིག་འབྱོར་ཡོད་གི། རེད། ད་དེའི་ནང་ནས་ས་ཡི་ད་དང་ད་དགོང་ཚོགས་འདི་ལ་ཁ་འདི་ཡིན་གྱི་ན་ད་ཁ་ཤགས་ཟིག་ར་གར་ཆུང་ཟིག་འདམ་མ་ནི། ཨོ་རེད། དེ་ལྟར་དེ་ད་དང་ད་དེ་རིང་ན་ཁ་མཚོན་གྱི་ན་ད་སྔོན་ཟིག་གི་འཁྲབ་སྟོན་པ་སོ་སོ་ར་འདི་ཡོང་ངས་འཁྲབ་གཞུང་ར་དེ་མཚོན་གྱི་ན་ར་ཡང་ཅིག་གཞིར་གི་འོར་གི་བཅོས་སྒྲིག་དགོས་ས་ན་འདྲ། ཡང་ཅིག་འོར་གི་ཁ་སྣོན་དགོས་ས་ན་འདྲ། ཡང་ནང་ན་འཕྲི་སྣོན་དགོས་ས་ན་འདྲ། དེ་མོ་མང་ཡོད་གི་མོ། དེ་རེད་དེ་རེད་དེ་རེད། དེ་མོ་དེ་ཐམས་ཅད་ཀུ་ཟིག་ཅིག་སྦྱང་བ་ཡི་རེད། ད་ཧ་ཅིར་སྦྱང་བ་རེད། ཐམས་ཅད་ཀུ་ར་ལེགས་འགྲུབ་བྱུང་ཡི། ད་གར་སྟེགས་གི་ལ་ཁ་འབུད་རྒྱུ་མི་འགོར་གི་ཟེར་གོ་ཡ། རེད་རེད་རེད། དེ་གི་ད་དང་ད་ཡིན་གྱི་ན་ད་ཚིག་གི་དགོང་ཚོགས་གི་ལ་ཁ་ཡིན་གྱི་ན་ད་དེ་མོ་གི་ཁ་ཤགས་ཟིག་ར་གར་ཆུང་ཟིག་ཡོད་ནི་རེད། ད་དེ་ཐམས་ཅད་ཀུ་ཡིན་གྱི་ན་ད་མི་འགྱངས་བར་དགོང་ཚོགས་གི་ཁྲོད་ནས་ད་ལྟད་མོ་བ་ཐམས་ཅད་ལ་མཇལ་ཐུབ་ནི་རེད། རེད་རེད་རེད། ད་ཚང་མ་ཞིག་རེ་སྒུག་བྱེད་ཀྱི་རེད། རེད་རེད། ཡ་ཡ་ཡ། མ་ཅི་ཅི་མ། ཡ་ཡ་ཅིག་ཡ་ཡ། ཨོ་ཡ་ཨོ་ཡ། ཡ་ཡ་ཡ། ཡ་ད་ཆ་འུ་དུ། རེད། གྲོགས་པོ་རྣམ་པ། ད་གོང་ནས་ང་ཚོས་བརྙན་ལམ་ནས་མཐོང་བ་ནང་བཞིན་དུ། ད་ལོ་སར་དགོང་ཚོགས་ཀྱི་སྔོན་གྱི་གྲ་སྒྲིག་གི་རིམ་པ་དང་། ཡང་ན་ད་འདི་གི་གླུ་དབྱངས་དང་ཞབས་བྲོ། ཁ་ཤགས་གར་ཆུང་ལ་སོགས་པ་གི་ཕྱོགས་སོ་སོ་གི་འགན་འཛིན་པ་དང་། ཡང་ན་ལྟ་སྐུལ་བར་གྱི་ཁ་བརྡ་ཟིག་ཡོང་ན་ང་ཚོས་མང་བོ་མང་བོ་ཟིག་རྒྱུས་ལོན་ཐུབ་ཀ། ད་ཚིག་རྒྱན་མདོར་དྲིལ་བཤད་ན། རོལ་མོའི་བསྟན་བཅོས་ཀྱི་ནང་ན་ཅིག་གང་ན་ཐོས་དང་སྐྲ་གསར་དང་། གར་དང་རོལ་མོའི་སྒྲ་ཡོད་ན་དེ་ན་མྱ་ངན་ཡོད་མ་ཡིན་ཟེར་བ་ནང་བཞིན་དུ། ད་ལོ་གི་ལོ་སར་དགོང་ཚོགས་འདི་མཚོན་ན་ཡང་ཕྱོགས་ཡོངས་ནས་དགའ་སྤྲོ་གི་ཡོ་ལང་བྱས་ཡོད་གི། རེད་ཡ། ད་དེ་རིང་གི་རིམ་པ་འདི་མཚམས་འདི་ནས་འཇོག་རྒྱུ་ཡོད། ཐེངས་རྗེས་མའི་ནང་ང་ཚོ་ཡང་བསྐྱར་ཐུག། ད་བདེ་མོ། ཨོ། ད་འདི་ན་འདི་ཆེས་འཁྲབ་ཚིག་སྦྱོང་བ་ཡི་འདུག། ཡར་ཆུ་བདེ་མོ། བདེ་མོ། དཀའ་གི་མེད་ལ། དཀའ་གི་མེད། འཁྲབ་ཚིག་སྦྱང་ཆི་མོ་ཟིག། ད་དེ་མོ་ཟིག་ནི་ཆོག་ནི་མ་རེད་ག་རུ་ནང་ཀ་འགོ་བརྩམས་དགོས་ནི་མ་རེད། རེད་རེད་རེད། རྒན་ཕག་ཏུ་མེད་ཀ། ཨོ། རེད་རེད་རེད། དེ་ན་རྒན་ཚང་ལ་མོ། ད་ལོ་གི་འདིའི་འགོ་འཛིན་བྱེད་སྟངས་དེ་ཆི་མོ་ཟིག་གོ་སྒྲིག་ཡོད་ནི་རེད། ད་ད་ལོ་སྔོན་མ་དང་མི་འདྲ་ས་ཟིག་ནི་འདི། མདོ་འཛིན་པ་ཟིག་བྱུང་ནས། རེད་རེད། ད་སྔན་ཆད་མདོ་དབུས་ཁམས་གསུམ་གི་མྱི་ཁུར་མ་ཁུར་མ་རེད་ལ། རེད་རེད་རེད། ད་ད་ལོ་ཡིན་གྱི་ན། འདི་ཨ་མདོ་ཕྱོགས་གི་ད་སྙན་སྒྲོན་པ་ཕལ་ཆེར་ཚང་མ་ཞུགས་ཡོད་ནི་རེད། སྙན་སྒྲོན་པ་འདི་གྲོགས་ཚང་མ་ཞུགས་གོ་ནི་ཟེར་ག། རེད་རེད་རེད། ཞུགས་གོ་ནི། ད་དེ་མི་ཚད་གི་ད་འདི་ལྷ་ས་སྐད། ཁམས་སྐད། དེ་ནས་རྒྱ་སྐད། ད་རུ་ཚར་ཉིན་གོ་བདུན་གྱི་ཙི་འོག་ཟེར་ག། རེད། ད་ཚར་ཉིན་གོ་བདུན། ཞིག་མང་གི་ན། རེད། དེ་རེད་དེ་རེད། དེ་མིན་ནི། ད་ཚོ་ཤི་ལ་མོ་གི་གཙོ་བོ་རྒྱ་སྐད་རེད་ལ། རེད། རེད་རེད། ད་ལོ་བཟང་བ་གོ། ད་ཚིག་ཟིག་ཆོག་གི་པ། ཁྱོད་ཚིག་འདི་ཁ་སང་སོང་མེད་ཟེར་ཐོན་ནི་ཟེར་ག། ཁ་སང་། རེད་རེད་རེད། འོ་ཡི་གི་ཚིག་ཟིག་ར་ཉོག། ཚན་པ་ཉོག། ད་དེ་མི་ཚིག་གི་འགོ་འཛིན་གི་མི་ཚིག་གི་ཆི་ཆུང་འདི་འགོ་དུ་ནི་དང་བོ་གླུ་དབྱངས་ཟིག་ལེན་དགོས་ཟེར་ག། གླུ་དབྱངས་ལེན་དགོས་ནི་རེད། ཡ་རུ་ཚེ་རིང་དང་། ཨོ། བཤད་ནི་མ་ཚོགས་ལེན་གྱི་ཅང་གོ་ཡེ་གོ་ག། ཅི་མོ་རེད་གླུ་དབྱངས་བླངས་ནི། གླུ་དབྱངས་བླངས་ནོ་ཕྱིར་གི་ཁིར་གི་ངག་འོ་ནི་མ་རེད་དྲ་སྐད་ཚུགས་མི་ཆོག་གི་མེད་གི་ཟིག་ལ། ཨ་ལ། གླུ་དབྱངས་དེ་འདྲ་བླངས་ཚར་སོང་ཟིག་མིན་ན། ཚར་སོང་། རེད་རེད། ད་དེ་རིང་འདི་ནས་ཁྱེད་རང་ཞིག་གསོལ་མོ་ཡོང་རྒྱུ་ཆེ་ལ་ཁྱེད་ཀྱི་བར་གི་སྦྱོང་བ་ཟིག་ན་ཅིག་མཉམ་གི། ཆོག་གི་པས། འདུག་གོ་ཨ་ཅེ་སོང་ག་ཟིག་རེད། སྒྲ་དབྱངས་མ་བཅུག་ན་ལེན་མི་ཤེས་གོ་ར། ཁྱོད་ན་སྒྲ་དབྱངས། ཁ་པར་ནང་ན་ཡོད། ང་ཁ་པར་ནང་ན་མེད། ལོ་ཟླ་གཉིས་ཀྱི་བར་ལ། ལོ་གསར་པ་བཀྲ་ཤིས་རང་འདྲ། ད་ཅིག་ད་མོ་ཟིག་ཟེར་གོ་ལ། ཆུང་། ད་མོ་ཅིག་ཡག་པ་ཟིག་ཤིག་མེད་ཀ་བུ་ཆེ། ད་མ་ཤི་ན་གང་ཙམ་གོ་ནོར་ག་ར། ཡིན་ན། ངོ་མ་རེད་གོ། འདི་ཅི་བར་ལ་ཟེར་གོ་ར་ཅི་ཅིག་བར་ནི་འདྲ་ཅིག་ད་མོ་ད་ཟེར་གོ། ང་ཆུ་ཚོད་ཀི་ཤི་གི་ང་ཆུ་ཤ་ལ་ཡི་ལང་བ་ནི་རེད་ད། ཧ་ལ་ཡག་ད་ཤི་ག་ར་ཉན་ན་ཅིག་ཡང་ད་ཡག་པ་ལེན་འདུག་ཅི་ཟེར། ད་མོ་ཟེར་ཤི་ག་ར་ཨ་ཐུར་གི་ཡག་པ་ད་མོ་ཟེར། ད་ད་ལོ་འདི་དགོང་ཚོགས་གི་མྱིང་ར་ད་གི་ནས་གཏན་འཁེལ་འཇོག་ནི་མིན་ན། ཡོད། ཆི་ཟིག་ཡོད་གི། ད་ལོ་གི་བོད་རབ་རྒྱན་ལྕགས་མོ་གླང་གི་ལོ་གི་ལོ་སར་སྤྲོ་ཚོགས་འདིའི་ཁ་བྱང་ང་ལོ་ཡག་བཀྲ་ཤིས་རང་འགྲུབ་ཟེར་གི། ཨོ། དེ་མོ་རེད་ཧ་ཅང་། རེད་རེད་རེད། ལོ་ཡག་བཀྲ་ཤིས་རང་འགྲུབ། ཨོ་ལེ། ལོ་ཡག་བཀྲ་ཤིས་རང་འགྲུབ་ཞིག་གི་ཁྱད་ཆོས་ཅན་དེ་ནས་རྟགས་རྟེན་འབྲེལ་གཉིས་ཀ་རྟགས་ནོ་གི་འདི་མོ་གི་ཞིག་གི་ཧ་ཅང་གི་ཁ་བྱང་འདི་མོ་ཡག་པ་ཟིག་རེད། བདེན་གི་བདེན་གི། ལ། རེད་ཡ། ཡ། ད་ཅི་སྦྱོང་བ་ཞིག་ཡ་ལེ། ང་འདི་ད་འདི་ནས་འཁྲབ་སྟོན་པ་རུ་གི་ང་སུ་ཡོད་སུ་འདི་ཅིག་ལྟ་ར་འདི་ན་ཆི་ཟེར་ཡོད་གི། ཨོ། ཡང་ཀིར་ཀི། ཁྱེད་རང་ལས་ཀ་ལས་དོ་ག། ཁྱེད་རང་ཐབས་ཚིག་ཆུ་སྒོ་ཞིག་ཡོང་། ཡ་ཡ། ནི་ད་ད་ལོ་གི་འདི་འཁྲབ་གཉེར་གི་བྱ་བ་དེ། ད་སྒྲ་ཡི་ཆི་མོ་ཟིག་གནས་ཚུལ། ད་ཧ་ཅང་ཟིག་འཇོག་གོ། བདེན་ཡ་ཅེ། ད་ཆི་ཟེར་གོ་ནི་རེད་ན། རེད། འཁྲབ་སྟོན་པ་ར་ད་སྣེ་ལེན་ཡིན་ནི། དེ་རེད། ད་ནང་འདི་ཐོན་དོན་དང་ཟེར་མོ། དེ་རེད། དེ་གི་ནི་ལས་ཀ་ངེས་སུ་འཁྲབ་སྦྱོང་ཡེད་གོ་ནི་དེ་ཡིན་དང་ན། ད་སྤྱི་ཚོགས་གི་ལས་ཀ་རིགས་འཇལ་ཡི་ད། རེད་རེད། ནང་གི་ད་གར་སྟེགས་གི་གཏོང་བ་འདི་ས་དོན་དང་འཇུ་ར། ད་འདི་གར་སྟེགས་གི་ཐོག་འདི་ཡང་ཙག་ཙིག་ལས་ཀྱི་བཟོ་གོ་མོ། རེད་རེད། ད་རེད་ད་ལས་གོ་ནི་དང་ཟེར་ཡ་ད་ལས་ཚར་མེད་ནི་ཟེར་གོ་ནི། ད་ཞིག་སྤྱི་ཁོག་གི་ཅིག་མ་གཞི་ན་རུ་འགྲུབ་སོང་ཟེར། རེད་རེད། ད་ཅིག་ཞིབ་ཆ་ཙག་ཙིག་རེད། ད་འདི་ན་ཆི་ཟིག་ཚགས་མེད་ད། ད་ཡང་འདིའི་སྒོ་གི་ཐོག་ཁ་ན་ཡང་ལ་སྦྱོར་སུ་གི་དེ་ཡང་མཚོན་རྟགས་གི་རི་མོ་སུ་སྦྱོར། ཨོ། དེ་སྦྱར་ཡང་། རེད་རེད་རེད། ཡ་ཡ་ད་ཧྲ་གི་ད་ཞིག་གི་མཐའ་མཇུག་གི་ཉི་མ་གཅིག་རེད་ལ། རེད། ཅིག་ཁུར་ཟིག་ཁེ་ལ་ད་རྒྱལ་ཁ་བླངས་དང་བླངས་མེད། ད་ཅི་ཉིག་རེད་ཀ་ད་ར། ཡ་ཡ། ཡ་ཡ་ཡ་དེ་ཡ། ད་འདི་ན་འདི་བརྙན་ལེན་རྒྱུ་དེ་ཚོད་ལྟ་གོ་ག་རེད་རེད་རེད། ད་ན་ད་པ་ད་ད་ལོ་གི་ལོ་སར་དགོང་ཚོགས་ལ་ག་འདི་བརྙན་ལེན་པ་ཆི་མོ་ཟིག་གོ་གི་ན། ཨོ་ད་ལོ་གི་ལོ་སར་དགོང་ཚོགས་དེ་ཁྱོད་བརྙན་ལེན་པ་བརྒྱད་གོ་གི་ཡོད། ཨོ་རེད་རེད་རེད། ད་ཁྱོད་ཚོ་ན་ཞིག་གི་བརྙན་ལེན་གི་བ་གི་ཚད་ལྡན་གི་ལག་རྟགས་ར་ད་གི་ནས་མང་ཡོང་ནི་ཟིག་གོ་གི་ན། ད་གི་ད་ད་ལོ་ཡིན་ན་ར་ད་འདི་ལོ་སར་དགོང་ཚོགས་ན་ནང་ཚང་མ་གི་བརྙན་ལེན་པ་ཞིག་གོ་ག་རེད་རེད་རེད། ཨོ་ལེ་ད་ང་ཡིན་གྱི་ན་འདི་ད་གི་རྒྱ་གི་ཧང་ཕའི་སི་གོ་ག་ནམ་གི་ལས་ཅིག་གོ་དེ། ཨོ་ལེ་ཨོ་ལེ་དེ་དངོས་སུ་སོང་སློབ་སྦྱོང་ཡིས་དེ་ལག་རྟགས་སྐོར་ར་དེ་ང་ཞིག་ཡོད་ནི་རེད། རེད་རེད་རེད། ད་འདི་མོ་ཞིག་གི་ཉེ་པ་ལས་རིག་གནས་ཁང་ནས་ཟ་ང་ར་ཞིག་གི་པ་ལོང་ག་ར། ཡིན་མིན་ལས་གི་ན་ཅོ་ད་ཨོ་ནི་ག་ལས་ཁང་ནང་ནས་ད་རོགས་གོ་འདི་ཡིན་ད་ལི་ཨ། རེད་རེད་རེད། ཟམ་གྱི་ཟེར་ཁོང་མི་ཟིག་ཨ་ཆོ་འཇོག་ད་ངས་ཆོག་ཤིག་གི་ངས་ཅིག་ཆེ་ཞིག་ཟེར་ན་མི་ནི་མི་ཆོག་ཉན་ཟིག་ཡོད་པ་ཟིག་ལི་ཡ། ད་དེ་རིང་བཤད་ནི་རེད་གོ། ངོ་མ་ཡིན་ངོ་མ་ཡིན། ཡ། ཡ་ད་ད་དེ་རིང་ལེན་གོ་ནོ་དེ་ངས་ར་ཅིག་ལྟ་ར། ཡ་ཡ་ཡ། ད་འདི། རེད། ད་འདི་ད་ངས་ཡིན་ན་འགུལ་སྐྱོད་གི་མེད། 开场布开，你俩同步走一下啊。好，准备。 གཏམ་མཁན་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ད་ནི་ཨ་མདོ་བརྙན་འཕྲིན་གྱི་བོད་རབ་རྒྱན་ལྕགས་གླང་ལོ་གི་ལོ་སར་དགོང་ཚོགས་ཆེན་མོ་གི་འཁྲབ་སྦྱོང་གི་རིམ་པ་དང་སྟ་གོན་གྱི་བྱ་བ་དེ་ཡོངས་སུ་ལེགས་འགྲུབ་བྱུང་བ་དང་། ད་ལྟ་ཡིན་ན་ཕྱོགས་སོ་སོ་ནས་ཕེབས་པའི་འཁྲབ་སྟོན་པ་400་ལྷག་ཨ་མདོ་བརྙན་འཕྲིན་གྱི་ལོ་སར་དགོང་ཚོགས་ཆེན་མོ་དེ་ལོ་ཡག་བཀྲ་ཤིས་རང་འགྲུབ་ཟེར་གོ་ནོ་གར་སྟེགས་འདིའི་སྟེང་ང་གདན་འཛོམས་བྱུང་བ་གི། ད་ཅི་བསམ་དོན་འགྲུབ་ཤོག་ཡ། ཁྱེད་རང་གི་བསམ་དོན་འགྲུབ། ང་རང་གི་བསམ་དོན་འགྲུབ། ཁྱེད་བསམ་དོན་འགྲུབ་མཛད་མི་ཤེས་དེ་རེད། ད་ཅི་བསམ་དོན་འགྲུབ་ཤོག་ཡ། ཁྱེད་རང་གི་བསམ་དོན་འགྲུབ། ང་རང་གི་བསམ་དོན་འགྲུབ། ཁྱེད་བསམ་དོན་འགྲུབ་སྨོན་ལམ་བཟང་པོ་རེད། ད་ཅི་བསམ་དོན་འགྲུབ་ཤོག་ཡ། ཁྱེད་རང་གི་བསམ་དོན་འགྲུབ། ང་རང་གི་བསམ་དོན་འགྲུབ། ཁྱེད་བསམ་དོན་འགྲུབ་མཛད་མི་ཤེས་དེ་རེད། ད་ཅི་བསམ་དོན་འགྲུབ་ཤོག་ཡ། དེ་རིང་ས་ཞིག་རྡོ་ཞིག་མང་པོ་མི་དགོས། ཕ་བཟང་བུ་ཡི་འདྲེན་ས་ནང་གི་དོན་རེད། ང་ཚོའི་སེམས་ནས་དེ་ས་ཁྱེད་བསམ་དོན་འགྲུབ། དགའ་ཤོས་དགའ་ཤོས་དགའ་ཤོས་དེ་ཁྱེད་བསམ་དོན་འགྲུབ། ང་ཚོ་ཡོང་ས་འཛམ་གླིང་གི་ཡང་རྩེ་དེ་རིང་འགྲོ་ས་དེ་སོ་ཡི་དང་མཚམས་ཀྱི་ལོ་ངོ་སྟོང་ལ་བརྒྱུད་པ་ཡི་རུས་པ་དེ་ནི་བརྩེ་བ་དང་ཞི་བདེ་ཡི་སྟབས་རེད། ཁྱེད་བསམ་དོན་འགྲུབ། དེ་གཉིས་སུ་མེད་གཉིས་སུ་མེད། ཁྱེད་བསམ་དོན་འགྲུབ། དེ་ཆེ་ཆུ་ཆེ་ཆེ་ཆུ་ཆེ། Here we go, everybody. ཁྱེད་བསམ་དོན་འགྲུབ་དགོས་ན་ཁྱོད་ཚོ་ཚང་མས་ལག་པ་ཡར་ལ་ཁྱོངས་ཤོག 1376 13766 1376, say yeah, say go. 1376 13766 1376, say yeah, say go. ཁྱེད་བསམ་དོན་འགྲུབ་རང་འགྲུབ་རེད། ཁྱེད་བསམ་དོན་འགྲུབ་རང་འགྲུབ་རེད། ཁྱེད་བསམ་དོན་འགྲུབ་རང་འགྲུབ་རེད།